ད་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་ངས་འདི་ཡིན། སྐད་ཡིག་འདི་དེང་སང་ད་ང་ཚོ་བོད་པའི་སོ་ནམ་ལོ་གསར་འཁེལ་ཡོད་འདུག་ག། བྱས་ཙང་ང་ཁ་སང་དེ་བས་ང་རང་ཅོ་ཅོང་བྱས། ཨ་ནི་ཅིག་དེ་མན་དྲང་དགོས་རེད་ཅིག་བྱས་ཏེ། ཨ་འདིར་ད་ཡིན་ཆུང་ད་དེ་ཕལ་ཆེར་དེ་རིང་སོ་ནམ་ལོ་གསར་དེ་དེ་རིང་འཁེལ་ཡིན་ན་དེ་འཁེལ་ཡོད་འདྲ། ད་སྤྱིར་བཏང་ང་ཚོ་བོད་པའི་གི་ནང་ལ་ལོ་གསར་བརྩི་སྟངས་དེ་མང་པོ་ཞིག་འདུག་ག། ད་ངས་དེ་རིང་ག་འདྲ་ཞུ་ཡོད་ཟེར་ན། སོ་ནམ་ལོ་གསར་ཟེར་མཁན་དང་ད་ག་རེ་ནི་མེད་ན། དང་པོ་དེ་ལ་ཡིན་ན་ང་ཚོ་བོད་པའི་གི་ལོ་རྒྱུས་དེ་བརླག་ནས་ཡོད་མ་རེད། ང་རང་ད་ལྟ་རྒྱལ་རབས་ནང་བལྟས་པ་ཡིན་ན། མེ་ལ་སྐྲག་པ་མེ་ལ་སྐྲག། ཆུ་ལ་སྐྱུར་བ་ཆུ་ལ་གཡུག། ཨ་ནི་ལྷག་མ་རྣམས་བསམ་ཡས་མཆོད་རྟེན་ནག་པོ་འོག་ཏུ་སྦས་འོ་ཟེར་ཅིག་འདུག་ག། བྱས་ད་དེར་བྱས་ནས་ཡིག་ཆ་མང་པོ་ཅིག་སྦས་ཤག། ཆུ་ལ་གཡུག་མེ་ལ་གཡུག་བྱས་གནས་ཚུལ་གསར་པ་འདི་འདྲ་ག་གེ་རག་གི་མི་འདུག་ག། བྱས་ད་ཡིན་ན་ད་གིན་སྔས་མ་ཡེ་ཤུ་མ་འཁྲུངས་གོང་བོད་ཀྱི་རྒྱལ་པོ་གཉེར་བཙན་པོ་གོང་ལོ་836་སྐབས་དུས་ལ། ཞང་ཞུང་མངའ་ཐང་རྒྱས་པའི་སྐབས་དེ་ལ་ཞང་ཞུང་གི་ཆོས་སྟོན་ཟེར་མཁན་ཅིག་ཆོས་ཀྱི་དུས་ཆེན་ཟེར་མཁན་ཅིག་བྱས་བྱས། ཨ་ནི་དཔྱིད་ད་ཡ་དཔྱིད་ཀ་ཤར་ཡོང་བའི་གི་ཨ་ནི་གྲོ་སླེབས་མཁན་གྱི་དུས་བྱས། ཨ་ནི་དེ་དུས་ལས་ཀ་ཞེ་དྲག་མེད་པའི་སྐབས་ཅིག་ལ། ཨ་ནི་ཡར་དཀོན་མཆོག་གསུམ་ལ་མཆོད་པ་དང་། མར་ངན་སོང་ལ་སྦྱིན་པ་དང་། ཨ་ནི་སོ་སོ་གཉེན་སྤུན་དགའ་པོ་ཚང་མ་རུག་རུག་བྱས། ཨ་ནི་ལྷ་གསོལ་བཏང་། ཨ་ནི་ཅིག་འཛོམས་ད་ཅིག་དུས་ཆེན་བྱས་བྱས་དེ་ཆོས་སྟོན་ཟེར་མཁན་ཅིག་དུས་ཆེན་ཅིག་བྱས་བསྡད་ཡོད་འདྲ། ད་དེ་མུ་མཐུད་བྱས་དེ་འདྲ་བྱས་བསྡད་བསྡད་བྱས་བྱས། དེ་ནས་ཨ་ནི་ཡེ་ཤུ་ད་གྲོངས་ཏེ་ལོ་126་སྐབས་དེ་ལ་ཨ་ནི་གཉེར་བཙན་པོ་བོད་རྒྱལ་པོ་བྱུང་ར། གཉེར་བཙན་པོ་འདི་ནི་མར་བྱས་བྱས་དུས་ཀྱི་ལོ་གསར་འདི་སྔས་མ་ནང་གི་ཆོས་སྟོན་དང་རང་ཅིག་མ་གཏོགས་རྒྱལ་པོ་ལོ་ལྟར་བྱུང་ཡོད། རྒྱལ་པོ་བྱུང་ནི་མ་རེད་ན་ལོ་གསར་འདི་ཅིག་བརྩི་ཡས་དེ་ཏག་ཏག་ཡོད་མེད་ཅིག་གསལ་པོ་གང་ཡང་མི་འདུག་བ། དེ་ནི་ད་རྒྱལ་པོ་བོད་ཀྱི་རྒྱལ་པོ་ཨ་ནི་ཡར་ཀླུང་རྒྱལ་པོ་དགུ་པ་མུ་ཏིག་བཙན་པོ་མུ་ཏིག་བཙན་པོ་རེད་པ། དེའི་སྐབས་ལ་བློན་པོ་རུ་ལས་སྐྱེས་ཀྱི་ཨ་ནི་བཟང་བློན་ཁོང་གིས་ཕྱི་པ་མཁར་བསྲེགས། ཨ་ནི་ཆུ་ལ་ཟམ་པ་བརྒྱབ། ཨ་ནི་རྡོ་གཞུས། ལྕགས་བརྡུངས། ཨ་ནི་ཟངས་བརྡུངས། ཨ་ནི་དེ་ཞིང་རྒྱག་ཡས་ལ་ཡུར་བ་ཆུ་ཡུར་བཟོས། ཨ་ནི་ཐོང་པ་བཟོས་བྱས། ཨ་ནི་ཞིང་རྨོ་རྒྱག་བྱས་དེ་བྱུང་འདུག་ག། དེ་བྱུང་ནས་ད་དེ་ཡར་རྒྱས་ཞེ་པོ་ཅིག་ཅིག་བོད་ལ་ཟམ་པ་མེད་སར་ཟམ་པ་བརྒྱབ། ད་ཞིང་རྨོ་ཡུར་བ་བཏབ་བྱས་ཞིང་བཏབ་ཡས་བྱས་སྐབས་ད་དེ་དུས་ཆེན་དེ་སྐབས་ལ་ཨ་ནི་དེ་སྔས་ཀྱི་ཨ་ནི་ད་ལྟ་ང་ཚོ་བོད་ཀྱི་ཨ་ནི་ཆོས་སྟོན་དང་གོ་སྟབས་གཅིག་བྱས་བྱས་ཨ་ནི་མཛད་སྒོ་ཚུགས་བྱས་བྱས་ཨ་འདི་ནི་གི་སོ་ནམ་ལོ་གསར་དེ་བྱུང་འདུག་ཨ། ད་སོ་ནམ་བྱེད་ཀྱི་ལོ་གསར་སོ་ནམ། ད་ང་ཚོ་མངའ་རིས་ཁུལ་ཡིན་ན་མང་ཆེ་འབྲོག་པ་རེད། ཡིན་ན་རོང་ལ་ཞིང་ཁ་ད་ཡོད་རེད། ཨ་སྤུ་རང་ཚོའི་དེ་ཡིན་ན་ད་གི་ཞིང་པའི་གི་ད་སོ་ནམ་ལོ་གསར་ང་ཚོ་འབྲོག་པའི་ལུག་ལོ་གསར་ཟེར་གི་རེད། ལུག་ལོ་གསར་ག་རེ་ཟེར་ན་དེང་སང་ད་ལུག་རེ་གཉིས་མ་གཏོགས་མང་པོ་སྐྱེས་ཡོད་མ་རེད། དེ་ཕྱི་ཟླ་བོད་ཟླ་12་ནང་དེ་ལ་ལུག་ཆ་ཚང་སྐྱེས། ད་དེ་དུས་ལོ་གསར་ལོ་ལོ་ཟེར་དེ་དེ་ཡང་བྱེད་ཀྱི་ཡོད་མ་རེད། དེ་བྱུང་ན་ཨ་ནི་ར་རེའུ་སྐྱེས་འགྲོ་གི་རེད། འདི་རུ་ཚོང་རྒྱག་གར་བྱེད་དུས་བྱས་ཙང་ཀ་དེ་ལུག་ལོ་གསར་ཟེར། ད་དེང་སང་ལུག་ལོ་གསར་ཟེར་ཟེར་ཐུབ་ཀྱི་རེད། ད་བོད་ཀྱི་རྒྱལ་པོ་ལོ་གསར་དེ་ངས་གོང་ཞུས་ནང་བཞིན་ཏག་ཏག་དུས་ཚོད་མི་འདུག་ཡིན་ན་ཕྱི་སྟོང་ག་ཚོད་617་ལོ་དེ་ཨ་ནི་སྲོང་བཙན་སྒམ་པོ་འཁྲུངས། ཨ་ནི་629་ལོ་དེ་སྲོང་བཙན་སྒམ་པོ་ཁྲི་འདོན་གནང་བྱས་ནས་ཨ་ནི་རྒྱལ་པོ་ཆགས་ཟིན། ཨ་ནི་ཡར་ཀླུང་ཁུལ་ལ་རྒྱལ་པོ་ལོ་གསར་དེ་དགའ་ཆེན་སྲིད་དུ་ཡོད་འདུག་ཨ། ད་དེ་ནས་ཀྱི་ཨ་ནི་བོད་སིལ་བུ་འཐོར་རེད། བོད་སིལ་བུ་འཐོར་ནས་ཨ་ནི་ལོ་གསར་དེ་རྒྱལ་པོ་ལོ་གསར་ག་འདྲས་སྲིད་ཡོད་མེད་དེ་གསལ་པོ་ཞིག་ཡིག་ཆ་གང་རག་གི་མི་འདུག་བ། ས་སྐྱ་བྱུང་རེད། ཕག་གྲུ་བྱུང་རེད། སྡེ་པ་གཙང་པ་བྱུང་རེད། རིན་སྤུངས་བྱུང་རེད། ད་དེ་ཚོའི་སྐབས་ཀྱི་དེ་ལོ་གསར་ག་འདྲ་སྲིད་ཡོད་མེད་དེ་དབུ་བསྐུར་དེ་གང་མི་འདུག་ད་ང་ཚོ་འབྲོག་པའི་ཁུལ་ཡིན་ན་ད་ལྟ་ལུག་ལོ་གསར་དེ་ སྔས་མ་ས་ཞང་ཞུང་ནས་མར་བསྡད་ཡོང་ཁོ་རང་རང་བྱས། ཨ་ནི་ཞིང་པ་དེ་ཚོ་སོ་ནམ་ལོ་བྱས་ད། ད་སྤུ་རང་ལ་ཡང་སྤུ་རང་ཁོ་རང་ཚོ་ལོ་གསར་ཟེར་ཞིག་འདུག་ཨ། སྤུ་རང་ལོ་གསར་དེ་ཨ་ནི་འདི་རེད། ད་ལྟ་གླང་དར་མའི་རྒྱུད་པ་ལབ་ཡོང་ནས་མི་འོད་སྲུང་གི་སྲས། ཨ་ནི་ཡང་སྐྱིད་ལྡེ་ཉི་མ་མགོན་སྤུ་རང་ལ་ཕེབས་ནི་ད་དེ་ཕལ་ཆེར་923ཡིན་གྱི་རེད། ཨ་ནི་སྤུ་རང་ལ་ད་ལྟ་དཀར་གདུང་ལ་རྒྱལ་ཁང་བརྩིགས། ཨ་ནི་སྤུ་རང་གི་རྒྱལ་པོ་བྱས། ད་དེ་མཇུག་དེ་གུ་གེ་རྒྱལ་པོ་ཆགས་རེད་པ། འོ་ད་དེ་ནི་སྐབས་ལ་ལོ་གསར་གཅིག་བྱུང་བ་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་ལོ་གསར་བརྩི་སྟངས་འདྲ་བོ་སོ་ནམ་ལོ་གསར་ཟེར་གོ་དེ་དེ་འདྲ་ཞིག་རེད་ཡིན་པ་རེད་བསམ་པ། ད་དེ་ནས་དེ་རིང་ངས་ག་རེ་ཞུས་ཡོད་ཟེར་ན། ད་སོ་ནམ་ལོ་གསར་དེ་དེ་འདྲ་བརྩི་ཐུབ་ཡོད་མི་འདྲ། ཨ་ནི་དེ་ལ་ངས་ཨ་ནི་འདབ་མ་སོར་བཅུ་སྙིང་གར་བཅངས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གཙོས་པའི་ཨ་ནི་ཆོས་ལུགས་ཁག་གི་བླ་ཆེན་སྐྱེས་ཆེན་དམ་པ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་འཚམས་འདྲི་གསལ་དུ་ཞུ་བ་དང་། ཨ་ནི་ལོ་འདིའི་ནང་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ཨ་ནི་བླ་ཆེན་རྣམ་པ་ཁག་ཚང་མ་ཨ་ནི་སྐུ་གཟུགས་གསལ་ཞིང་མཛད་འཕྲིན་རྒྱས་པ་ཡོང་བ་དང་། ཨ་ནི་བོད་གཞུང་གི་སྲིད་སྐྱོང་གཙོས་པའི་ད་མཐོ་སྲིད་སྐྱོང་ནས་མར་ཡིག་བརྒྱའི་བར་གྱི་ཨ་ནི་ཕྱག་ལས་གནང་མཁན་ཚང་མའི་ལས་ཀ་ཕྱག་ལས་གང་གནང་ཚང་མ་བྱ་བ་ལམ་འགྲོ་འགྲོ་བ། ང་རང་འབངས་མི་སེར་ཚང་མ་བཀྲ་ཤིས་པ་དོན་འགྲུབ་པ། ཨ་ནི་མཐོ་སྲིད་སྐྱོང་གཙོས་པའི་ཨ་ནི་འབངས་བྱམས་སྐྱོང་ཡོང་བ། འབངས་ཀྱི་ཨ་ནི་ཡར་ད་སྲིད་སྐྱོང་གཙོས་པའི་ལས་བྱེད་དག་དག་ལ་གུས་བཀུར་ཡོང་བ། ཨ་ནི་བཀྲ་ཤིས་པ་དོན་འགྲུབ་པ་ཡོང་བའི་སྨོན་འདུན་ཞུ་ཡས་དེ་ཡིན། ཨ་ནི་ད་ཡང་རྗེས་མ་གཟའ་ལྷག་པ་མཇལ་ཡོང་། ཐུགས་རྗེ་ཆེ།